དེ་ནས་སྲོག་གཅོད་དེ་སྤོང་དགོས། མ་སྤོང་རང་སྤོང་རེད། སླར་ང་རང་ཚོ་བོད་ཐམས་ཅད་སྤོང་དགོས། འདི་མ་སྤོང་ཚར་ན། དེ་ནས་བདེ་བ་ཅིག་ཐོབ་རྒྱུ་མེད་ལེ། སྲོག་གཅོད་དེ་སྤོང་དགོས། དེ་ནས་དགེ་བསྙེན་ཟེར་ཚར་དུས། དེ་ནས་སྲོག་གཅོད་དེ་སྤོང་ཐུབ་དགོས། དེ་ནས་དེ་གཅིག་རེད། དེ་ནས་མ་ཟན་ལེན་ཟེར་རྐུ། གཞན་གྱིས་བདག་གིར་བཟུང་བའི་རྫས། འབྲུ་ཡི་ཕུབ་མ་ཙམ་ཡང་མ་ཟིན་པ་ལེན་པ། ཁྱི་ལ་རྐུ་མ་བཟོ་ན་ང་རང་ཚོ་གི་ཤེས་ལེ། ཁྱི་ལ་རྐུ་མ་བཟོ་དགོས་ས་སུ་ཡོད་མ། ཁྱི་རྐུ་མ་བཟོ་ན་ཁྱི་ཡོད་ལེ་མ། ཅི་རེད་ཟེར་ན་ཁོ་རང་གི་བདག་ཏུ་བཟུང་བཞག་ལེ་ཁྱི་མེད་ལེ། མི་ལ་རྐུ་མ་ཟེར་རྒྱུ་ཅི་ཡོད་ལེ་ད། མྱི་ལ་རྐུ་མ་བཟོ་ཡོད་འདུག་རྒྱུ་མཚན་ཅི་ཟེར་ན་ཁྱོད་རང་གི་བདག་པོ་བཟོ་བཞིན་ཡོད་ལེ། དེ་ནས་ཕ་ཁ་གི་དེ་ནས་རྒྱུ་དེ་ལ་བདག་པོ་ཡོད་ལེ། དེ་ཟེར་བ་ནི་ས་ལ། དེ་ནས་རང་གི་མིང་ལས་མི་གཞན་གྱི་བདག་ཏུ་བཟུང་བཞག་ལེ། ཆེ་ཆུང་ཅི་ཡིན་ན་འབྲུ་ཡི་ཕུབ་མ་ཙམ། རྐུ་བཞག་ན་ཡང་དེ་ནས་རྐུ་གི་གྲལ་འགྲོ་ལེ་སོང་། དེ་ཟེར་བ་ནི་ས་ལ། དེ་ནས་མ་ཟིན་པ་ལས་ཁྱེད་ང་རང་ལས་མ་སྤྲད་ན་ཡང་ཁ་རོག་ཁོར་མ་རེག་ས་ནས་ཁོ་འགྲོ་ལེ་རེད་ལེ། དེ་ནས་མ་རེག་ས་ནས་ཁོ་སོང་ན་རྐུ་རེད། རེག་ས་ནས་བཅངས་བཞག་ན་རྐུ་རེད། དེ་ནས་བཙན་པོ་ཟེར་འཕྲོག་བཞག་ན་རྐུ་རེད། རྫུན་སྐད་བླངས་བཞག་ན་རྐུ་རེད། དེ་ནས་དེ་བཟོ་འོང་དུས་ས་ལ། དེ་ནས་ཚོང་པ་ཐམས་ཅད་ཀྱིས་དེ་ནས་ལས་ངན་ཚབས་ཆེན་འདྲ་ཅིག་བསགས་འདུག་ཞུ་ཡ་རེད། དེ་ནས་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཅིག་ལྟ་ཡོད་ཀྱིན་ན་ཚོང་པོ་ཚེ་རྒྱ་བཞག་ན་མི་དགེ་བ་10་གི་ནང་ནས། དེ་ནས་བརྒྱད་ཆ་ཚོང་འདྲ་རེད་གསུང་གི་འདུག་དེ་ནས་དུད་འགྲོ་འདྲ་ཅིག་རེད་འགྲོ་ཡི་མ་བསམ་མ་དྲན་ས་ནས་མང་པོ་ཅིག་དེ་ནས་ལས་ངན་ཚབས་ཆེན་བསགས་ཡོད་ལེ་རེད། དེ་ནས་དེ་རེད་མ་ཟིན་པ་ལེན་པ། རང་གི་རིགས་བསྐྱལ་ཏེ་གཉེན་དུ་འཐབ་པའི་བུད་མེད་མ་གཏོགས་པ་གཞན་གྱི་བུད་མེད་གསུངས་ནས་རེད། བཟའ་ཕར་དཀྲོག་ཚུར་དཀྲོག་དེ་ནས་འདྲ་མི་འདྲ་བཟོ་ལན་འདི་མོ་དེ་འདྲ་ལ། དེ་ནས་ད་ལྟ་འདོད་ལོག་ཟེར་རེད། དེ་ནས་འདི་གནས་ཚུལ་འདི་ད་ལྟ་ང་ཚོ་བོད་ལ་དེ་ནས་འདི་ཚོ་ཉུང་ལེ། དེ་ནས་གཞན་མ་ཐམས་ཅད་འདྲ་ཚབས་ཆེན་དྲག་པོ་ཡ་རེད། རྒྱ་ནག་གི་ཡོད་འདྲ་ནི་ཚབས་ཆེན་དྲག་པོ་རེད། ངོ་མ་རེད། དེ་ནས་ད་ལྟ་དེ་ཟེར་ས་ལ་འདི་སྐད་ད་ལྟ་སྐྱེ་རེད། དེ་ནས་གཞན་གྱིས་བདག་གིར་བཟུང་མཛད། དེ་ནས་ད་ལྟ་དེ་མ་ཡིན་པ་དེ་དང་། དེ་ནས་དགེ་ཚུལ་མ་ལྟ་བུའི་ཆོས་ཀྱི་རྒྱལ་མཚན་འཛིན་པ། ཉིན་གཅིག་པའི་སྡོམ་པ་སྲུང་བ། ཕ་མ་ལ་སོགས་པས་བསྲུང་བ་དང་། རང་གི་བུད་མེད་ཡིན་ཡང་ཉན་པར་བྱེད་པ་ལ་སོགས་པ་དེ་འདོད་པས་ལོག་པ་ཡིན་པ་ཟེར། དེ་ནས་དེ་ལུས་ཀྱི་མི་དགེ་བ་གསུམ་དེ་སྤོང་དགོས་རེད་གསུངས། དེ་ནས་འདོད་ཆགས་ལྟ་བུས་ཀུན་ནས་བསླངས་ཏེ་གཞན་གྱི་མགོ་བསྐོར་བའི་ཚུལ་འདུ་ཤེས་བསྒྱུར་ཏེ་ཚིག་དང་དོན་གཞན་གྱིས་གོ་བར་སྨྲ་བ་རྫུན་ཚིག་རྫུན་སྤོང་དགོས་གསུངས་ན་ཡང་རྫུན། རྫུན་ཟེར་གྱི་དེ་ཅི་ཟེར་ན་གཞན་མགོ་བསྐོར་བའི་གི་ས་དེ་ལ་ཁ་རོ་ཡ་ར་མི་ར་ཤེས། དེ་ནས་རྫུན་དུ་མགོ་བསྐོར་དེ་བཞིན་དུ་ཅི་དེ་ལ་རྫུན་དུ། དེ་བཞིན་དུ། དེ་ནས་ད་ལྟ་ཕྲ་མ་ཟེར་ཕྲ་མ། ཕྲ་མ་འདི་ད་ངོ་མ་ཚབས་ཆེན་གྱི་ཡོད། གཞན་མཛའ་བ་དབྱེ་བའི་ཕྱིར་ཕ་རོལ་པོ་ལ་དབྱེན་དུ་གྱུར་པའི་གཏམ་སྨྲ་བ། དབྱེན་དུ་གྱུར་པའི་གཏམ་སྨྲ་ཟེར་འོང་དུས་ས་ལ་མཐུན་པོ་འདྲ་ཅིག་ཡོད་ན་དེ་གཉིས་ཀྱི་བར་ལམ་དེ་ན་ལ་སྐད་ཆ་འདྲ་མི་འདྲ་ཅིག་བཤད། མི་མཐུན་པའི་བཟོ་དགོས་ཀྱི་དེ་ལ་ཕྲ་མ་བཟོ་ཟེར། དེ་ནས་དེ་བཟོ་འོང་དུས་ས་ལ་ཕྲ་མ་བཟོ་ནི་དེ་ནས་མྱི་ཐམས་ཅད་ཀྱི་ཁྱེད་རང་མ་གསང་ས་ནས་ཁྱེད་ལབ་འདུག་དུས་དེ་ནས་དེ་འདྲ་ཕྲ་མ་གི་སྐད་ཆ་མང་པོ་རེད་འགྲོ་གི་ཡོད་ལེ་རེད། དེ་ནས་དེ་འདྲ། དེ་ནས་མཛའ་བ་དབྱེ་བའི་ཕྱིར་དུ་ཕ་རོལ་པོ་དེ་ནས་མཐུན་པ། དེ་ནས་དབྱེ་བའི་ཕྱིར་དུ་དབྱེན་དུ་གྱུར་པའི་གཏམ་སྨྲ་བ་དང་། ཞེ་སྡང་ལྟ་བུས་ཀུན་ནས་བསླངས་ཏེ། དོན་དང་མཐུན་མི་མཐུན་ཇི་ལྟར་ཡིན་ཡང་སྐད་ཤུགས་ཆེན་པོས་གཞན་གྱི་སེམས་ལ་གཟན་པ་སྨྲ་བ། ག་རེ་འུར་སྒྲ་བྱེད། དེ་ནས་དེ་ཕོ་ཡོད་རེད་མདའ་མེད་རེད་དམག་གི་གཏམ་བུད་མེད་ཀྱི་གཏམ། དེ་ནས་ཚོང་གི་གཏམ་མང་པོ་བཤད། ག་རེ་མི་ཐམས་ཅད་རྣ་ཆོ་ཚ་དུས་དེ་འདྲ་དེ་ནས་ཚིག་རྩུབ་ཟེར། མི་སྤྲོ་ཐུང་། དོན་དང་མི་མཐུན་པའི་གཏམ་ཆ་ཆུང་མང་དུ་སྨྲ་བ། ག་རེ་ཉན་རྒྱུ་མེད་ལ་སྐད་ཆ་མང་པོ་བཤད། རང་གཞན་གྱི་དགེ་སྦྱོང་སོགས་ཀྱི་བར་དུ་གཅོད་ཅིང་གཏད་སོ་མེད་པར་སྨྲ་བ། ངག་འཁྱལ་ཏེ། ངག་གི་མི་དགེ་བ་བཞི། དེ་ནས་འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ་གཞན་གྱི་ལོངས་སྤྱོད་དང་དབང་སོགས་ལ་སོགས་པ་བདག་གི་ལོངས་སྤྱོད་དུ་འགྱུར་ན་སྙམ་པ་གཞན་གྱི་ཕུན་སུམ་ཚོགས་པ་བདག་གིས་ཐོབ་པར་འདོད་པ་བརྣབ་སེམས། ད་ཡིད་ཀྱི་མི་དགེ་བ་གསུམ། བརྣབ་སེམས་ཟེར་ནས་སྐྱེ་ཡོད། བརྣབ་སེམས་ཟེར་གྱི་དེ་ད་ངོ་མ་བསམ་བློ་གཏོང་དགོས། བརྣབ་སེམས་ཟེར་གྱི་དེ་ཕ་ཁ་ནས་ཁང་པ་སྤུས་དག་མ་ཅིག་ལས་ཡོང་ན་ཨ་རེ་ང་ལ་ཙེ་ཡོད་ན་བསམ། མི་ནི་ག་དེ་ཡག་པོ་མ་ཅིག་བྱུང་ན་ཨ་རེ་ང་ལ་བསམ་བསམ། དེ་ནི་གཞན་ལ་ཅི་ཡག་པོ་མ་ཅིག་འདྲ་བསམ་ན་དེ་ང་ལ་ཨ་རེ་ཡོད་ན་བསམ་གྱི་དེ་ལ་བརྣབ་སེམས་བྱུང་དུས་སོང་ད་དེ་གི་རང་གཞན་ཐམས་ཅད་ཕུང་ནི་རེད། དེ་ནས་དེ་འདྲ་བརྣབ་སེམས་ཡོད་གི་མ་སོང་ནས་གཞན་ལ་ཅི་ཡོད་ན་དེ་ཡོད། རང་ཉིད་དེ་ནས་ད་ལྟ་ཁ་རྒྱབ་ཏུ་ལོག་ཚར་རེད། དེ་ནི་རེད་འདུག་རེད་ལ་དེ་ཟེར་ཡོང་ས་རེད། དེ་ལ་བརྣབ་སེམས་ཟེར། ཞེ་སྡང་གིས་ཀུན་ནས་བསླངས་ཏེ་གང་ཟག་འདི་ལ་གཞན་གྱིས་གནོད་པ་ཅིག་བྱས་ན་འདི་ཤིན་ཏུ་སྡུག་བསྔལ་ན་ཅི་མ་རུང་སྙམ་དུ་བསམ་པ་ལྟ་བུ་གནོད་སེམས། གནོད་སེམས་ཟེར་གྱི་དེ་གཞན་ལ་གནོད་ཀྱིས་བསམ། མི་གཅིག་གིས་དེ་ནས་ད་ལྟ་གཞན་གཅིག་ལ་ཅིག་ཟེར་ན་དེ་དགའ། དེ་ནས་ཨ་རེ་རེ་ལ་ཅིག་རྫོགས་ཀྱིན་བསམ་དེ་གནོད་སེམས་ཟེར་རེད། གནོད་སེམས་དང་། དེ་ནས་གཏི་མུག་གིས་ཀུན་ནས་བསླངས་ཏེ། ལས་རྒྱུ་འབྲས་དང་བདེན་བཞི་དང་དཀོན་མཆོག་གསུམ་ལ་སོགས་པ་ལ་ཡོད་མེད་དང་། རྒྱུ་དགེ་བ་ལས་འབྲས་བུ་བདེ་བ། དང་མི་དགེ་བ་ལས་འབྲས་བུའི་སྡུག་བསྔལ་འབྱུང་ཞེས་བླ་མ་དག་གསུངས་ཡང་ཅི་བདེན་ས་ཨ་འདུག་མི་འདུག་བསམ། དེ་ནས་དགེ་ལྡན་འདི་ཚོ་དེ་ཅི་རེད་ད་ཟེར་མི་འདྲ་ཅིག་དེ་ནས་བསམ་ནི་རེད། ཕལ་ཕལ་རེ་ཙང་དེ་ནས་མི་དགེ་བ་སྣ་སྐྱོར་ལས་ནི་འགྲོ་འདུག་རེད་དེ། ཟ་རྒྱུ་འཐུང་རྒྱུ་ཉལ་འདུག་ཤི་ད་ངས་ཅི་ཅིག་ལས་ལས་མིན་ཏེ། དེ་ནས་ད་འདི་འདྲ་ཡོད་ལས་ཨེ་ན་ལས་རེད་ཚ་ལས་རེད་ཟེར་མི་འདྲ་ཅིག་བསམ་བློ་གཏོང་བཏང་འདུག་དེ་ཚོ་བསམ་བློ་གཏོང་མི་ཤེས་འདུག་དེ་ནས་ལས་ད་ལྟ་བསགས་བཞག་ལས་འབྲས་བུ་ད་ལྟ་བསགས་སྨིན་ཞིག་ཡོད་ལས་ཅི་ཟེར་ལས་མ་ཤེས་རེད། དེ་ནས་ཚེ་འདི་ལ་བསགས་པའི་གི་ལས་ཚེ་ཕྱི་མ་ལ་སྨིན་གི་རེད་གསུངས་ནི་རེད། ཚེ་འདི་གི་བདེ་སྡུག་ཡོངས་རྫོགས་དེ་ཚེ་སྔ་མའི་གི་ལས་ཀྱི་དབང་གིས་འབྱུང་ནི་རེད་གསུངས་ནི་རེད། དེ་དེ་ཟེར་ཡོང་ས་ལ། དེ་ནས་འདི་གཏི་མུག་གིས་ཀུན་ནས་བསླངས་ཏེ་ལས་རྒྱུ་འབྲས། བདེན་པ་བཞི་དཀོན་མཆོག་གསུམ་ལ་སོགས་པ་ད་བདེན་བཞི་འདུག་མི་འདུག་ཡོད་མེད་དང་། དེ་ནས་རྒྱུ་དགེ་བ་ལས་འབྲས་བུ་བདེ་བ་དང་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་ཞེས་བླ་མ་དག་གསུངས་ཡང་མི་བདེན་ནམ་སྙམ་པ་ལོག་ལྟ། ཡིད་ཀྱི་མི་དགེ་བ་གསུམ་སྟེ་མི་དགེ་བ་བཅུ་རེད། ད་འདི་བཤད་ལས། དེ་དེའི་སྟེང་ན་ངོ་ཚ་ཁྲེལ་མེད་གཉིས་བསྣན་ཡོང་ན། དེ་ནི་མི་དགེ་བ་12་འདྲ་ཅིག་རེད་ཡོང་རེད། དེ་ནི་དེའི་སྟེང་དུ་ན་ལ། དེ་ནི་མཚམས་མེད་དེ་ཚོ་ཡང་བསྣན་ཡོང་ན་དེ་མི་དགེ་བ་མང་པོ་རེད། དེ་ནས་དེ་ཟེར་ཡོང་ས་ལ། དེ་ནས་མི་དགེ་བ་བཅུ་སྤོང་ཟེར། དེ་འདྲའི་ད་དེ་ཟེར་གི་རེད་ལེ་རེད། དེ་མི་དགེ་བ་ཟེར་བཞག་ན་དེ་ནི་ཅི་རེད་བ་རེད་ཟེར། མི་དགེ་བ་ཟེར་བཞག་ན་འབྲས་བུ་ངན་སོང་ཐམས་ཅད་འགྲོ་བ་རེད་གསུངས་ནི་རེད། དེ་ནས་དེའི་འབྲས་བུ་ལ། དེ་ནས་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་ཟེར་ནས་འབྲས་བུ་གཉིས་བཤད་ཡོང་རྒྱུ་རེད། མི་དགེ་བ་དཔེར་ན་སྲོག་གཅོད་ན། སྲོག་གཅོད་བཞག་ན་ཚེ་ཐུང་བ། ནད་མང་བ་ཟེར། དེ་ནས་སྲོག་གཅོད་བཟོ་ཡོང་ན་ཚེ་ཐུང་ནད་མང་དེ་འདྲ་རེད་འགྲོ་རེད། ད་ལྟ་ལ་ལ་དཔེར་ན་མི་ལུས་ཅིག་བླངས་དུ་ཡོད་ན་ཡང་ཚེ་ཐུང་ལེ་ལ་ལ། དེ་ནས་ལ་ལ་ནད་མང་རུ་ལེ། དེ་ནས་ཅི་རེད་ཟེར་ན་འོ་ཚེ་ཐུང་ཡ་ཚེ་སྔ་མ་ལ་དེ་ནས་སྲོག་གཅོད་མང་པོ་བསད་བཞག་ལེ་རེད། དེ་བཞིན་དུ་ནད་མང་ལེ་རེད། ཚེ་སྔ་མ་ལ་དེ་ནས་སྲོག་གཅོད་མང་པོ་བསད་བཞག་ལེ་ཚེ་ཐུང་ནད་མང་སོང་རེད། དེ་བཞིན་དུ། དེ་ནས་རྐུ་བཟོ་ཡོང་དུས་དེ་ནས་ཅི་རེད་ཡོང་ཟེར་ན་རྐུ་བཟོ་ཡོང་དུས་དེ་གཞན་གྱིས་དེ་ནས་ད་ལྟ་ནོར་ལེན་ཞོར་ལ་རེད་དུས་ད་མི་དགོས་ལས་མང་པོ་ཅིག་དེ་ནས་ལོངས་སྤྱོད་བཟོ་ཡོང་དེ་ཡིན་དུས་ལོངས་སྤྱོད་དབུལ་བ་སྤྲང་པོ་ལ་ཡོད་རེད་སོང་ན་སྐྱེ་བ་ཕྱི་མ་ལྟ་བུ་ལ། དེ་ནས་ད་ལྟ་ན་རྒྱུ་མེད་དུ་ཡོད་ན་འགའ་རེ་ལ་རྒྱུ་ཡོད་ལེ་རེད། འགའ་རེ་ལ་རྒྱུ་མེད་ལེ་རེད། འགའ་རེ་ལ་ཚོང་རྒྱག་ལེ་འདྲ་འདྲ་ཡིན་ན་ཡང་ཚོང་ཕོག་ལེ། འགའ་རེ་ཚོང་ཕོག་ལེ། རྒྱུ་མཚན་ཅི་རེད་ཟེར་ན་ཁྱོད་རང་གིས་དེ་ནས་ལས་ཀྱི་འབྲས་བུ་སྨིན་ཡོང་གི་མེད་ལེ་རེད། དེ་རེད་མ་གཏོགས་པ་ཁོས་གཞན་གྱི་ཅི་གནོད་སྐྱེལ་འོང་ལེ་མ། དེ་བཞིན་དུ་རང་གི་ཁྱིམ་ཐབ་ལ་སོགས་པའི་དགྲ་ལྟ་བུ་བསད་པ། རང་བཟའ་ཚང་མི་མཐུན་མི། དེ་ནས་དེ་འདྲ་ཡོད་དུ་ཡོད་ན་ཚེ་དེ་ནས་སྐྱེ་བ་སྔ་མ་རྣམས་སུ་བཟའ་གྲོགས་ཅི་ག་ལས་དེ་རིགས་ཀྱི་རྣམ་སྨིན་རེད་གསུངས་ནི་རེད། གཞན་གྱིས་སྐུར་བ་འདེབས་པ། ང་རང་ལ་ཁ་རོག་མ་བྱེད་ཡག་པོ་བྱེད་སོང་བསྡད་ན་མི་ཐམས་ཅད་ཀྱིས་ཅི་ཡི་རྫུན་དུ་དགོས་མི་ལ་ལ་ཡོད་རུང་དེ་ཚོ་ཐམས་ཅད་སྐྱེ་བ་སྔ་མ་ལ། དེ་ནས་རྫུན་བཤད་དེ་ལས་དེ་ནས་དེ་རྣམ་སྨིན་རེད་ལས། དེ་ནས་རང་གི་མཛའ་བོ་དང་མི་མཐུན་པ་འགྱུར། དགའ་ས་ཐམས་ཅད་ལ་མི་དགའ་ལེ་རེད། དེ་འདྲ་རེད་འགྲོ་མི་སྐྱེ་ཡོད་རེད། དེ་ཚོ་ཐམས་ཅད་སྐྱེ་བ་སྔ་མ་ལ་ཕྲ་མ་བསད་བཞག་ལེ་གི་ལས་ཀྱི་དབང་གིས་རེད་གསུངས་ནི་རེད། གཏམ་མི་སྙན་པ་ཐོས་པ་སོགས་ཀྱི། དེ་ནས་ད་ཚིག་རྩུབ་བཤད་བསྡད་ན་ང་རང་ད་ལྟ་ལ་གཏམ་མི་སྙན་པ་ཐོས་ཡོང་གི། དེ་ནས་དེའི་སང་ནི་ངག་འཁྱལ། ངག་འཁྱལ་ལ་འཁྱལ་ལ་མང་པོ་བཤད་བསྡད་ཡོད་ན་ད་ལྟ་ལ་མི་ཐམས་ཅད་ཀྱིས་དེའི་གཏམ་ནི་འབྱུང་གནས་མེད་དོ། བདེན་པ་མི་འཛིན། སྐད་ཆ་བདེན་པ་བཤད་བསྡད་ན་ད་དེ་ཅི་ཉན་རྒྱུ་ཡོད་མ་ཟེར་འགའ་རེ་གིས་འདི་མི་བཞག་རུང་དེ་སྐྱེ་བ་སྔ་མ་ནས་དེ་ནི་ང་རང་གིས་བཟོས་བཞག་ལ་དེ་ནི་ཅི་བཟོ་ཅི་ཡོད་མ་རེད། དེ་ནས་དེ་ཟེར་ཡོང་ས་ལ་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་ཡོང་གི། བརྣབ་སེམས་དེ་གི་རེ་བ་འབྲས་བུ་མེད་པ། ང་ལ་ཨ་རེ་ཨེ་རེ་ཡོད་ནི་མེ་རེ་ཚོང་རྒྱུ་འདྲ་ང་ལ་ཡོད་ནི་ཕེ་རེ་ཚོང་གི་ཟེར་ཡ་ནི་ང་ལ་ཡོད་ནི། དེ་ནས་དེ་ཚོ་བསམ་དེ་མི་དགོས་ས་རེ་བསམ་འདུག་དུས་ད་ལྟ་ང་རང་ཅི་བསམ་ཡོད་དགོས་བསམ་ན་རེ་བ་འབྲས་བུ་མེད་པར་འགྱུར་བ་དེ་རེད། འཇིགས་པ་ཆེན་པོ་དང་འཕྲད་པ། དེ་ནས་གནོད་སེམས། དེ་ནས་གནོད་ཅི་བསམ་བཞག་ན་ད་བརྣབ་སེམས་དེ་གི་རེ་བ་འབྲས་བུ་མེད་པར་འགྱུར་བ། གནོད་སེམས་དེ་གི་འཇིགས་པ་ཆེན་པོ་དང་འཕྲད་པར་འགྱུར་བ་དེ་འདྲ་རེད་གསུངས་ན། དེ་ནས་ད་ལོག་ལྟ་དེ་གི་ལྟ་བ་ཕྱིན་ཅི་ལོག་ཏུ་འགྱུར་བ་ལྟ་བུ་དེ་དེ་འདྲ་རེད་དུ་ཡོད་རེད་ན། གནས་སྐབས་དུས་འབྱུང་བར་གསུངས་ན། གཉིས་པ་མཐར་ཐུག་གི་འབྲས་བུ་ནི་མི་དགེ་བ་ཆུང་ངུ་སྤྱད་པས་སྐྱོ་སྟེ་ཆུང་ངུ་སྤྱད་ཡོང་ན། དེ་ནས་མི་དགེ་བ་ཤུགས་ཆུང་མི་དགེ་བ་ཤུགས་ཆུང་ཟེར་ཡོང་རྒྱུ་དེ་སྲོག་གཅོད་ལྟ་བུ་ཡིན་ན་ཡང་དེ་ནས་ཆུང་ཆུང་ལྟ་བུ་དེ་དེ་འདྲ་ཟེར་ཡོད་ན། དེ་ནས་དུད་འགྲོ་འབྲིང་གི་ཡི་དྭགས་ཆེན་པོ་ཟེར་རྒྱུ་ཡོད་ན། དེ་ནས་ལས་ངན་ཚབས་ཆེན་ལྟ་བུ་ཟེར་རྒྱུ་ཡོད་ན་དེ་དམྱལ་བའི་གནས་སུ་འཕེན་པ་ཟད་པ་ཡིན་གསུངས་ཀྱི་དེ། དེ་ནས་དུད་འགྲོའི་གནས་སྐབས་དང་མཐར་ཐུག་གཉིས་ལ་ལྟོས་བཞག་ན། དེ་ནི་དུད་འགྲོ་རེའུ་རེད་གསུངས་རེད། ད་གསུམ་པ་དེ་འདྲ་ཡིན་ལས་དེ་འབྲས་བུ་དེ་ལས་འབྲས་བུ་གཉིས་དུད་འགྲོའི་འབྲེལ་བ་རེད་དེ་ཡོད་ན། དེ་ལྟར་དུག་གསུམ་གྱིས་ཀུན་ནས་བསླངས་ཏེ་མི་དགེ་བ་དེ་རྣམས་སྤྱད་པས་ན་འབྲས་བུ་ངན་སོང་ལས་འདའ་ས་མི་འདུག་པས། ད་ནི་ཅི་ནས་ཀྱང་སྲོག་ལ་བབ་ཀྱང་རུང་མི་བཟོད་པ་ཡིད་ཀྱིས་དམ་བཅའ། ལུས་ངག་གིས་སྤོང་། ཡིད་ཀྱི་སྒོ་ནས་སྲོག་གཅོད་མི་བཟོད། མ་བྱིན་པ་ལེན་པ་མི་བཟོད་ནས་ལོག་ལྟ་མི་བཟོད་ཟེར་གྱི་གི་བར་དུ་སྤོང་། དེ་ནས་ལུས་ངག་གི་སྒོ་ནས་ཡང་དངོས་སུ་དམ་བཅའ་ལག་ལེན་བཟོ། དེ་ནས་དུད་འགྲོའི་ཨེ་ཁེ་བཏགས་གི་སོང་ནས་ད་དེ་རང་དོན་ངོ་མ་རེད་དེ་ཡོད་རེད། དེ་རེད། དེ་ནས་གསུམ་པ་དགེ་བའི་ལས་བསམ་པ་ལའང་ལས་ཀྱི་ངོ་བོ་བསམ་པ་དེ་འབྲས་བུ་བསམ་པ་དེ་སྒྲུབ་པར་གདམས་པ་གསུམ་ཡོད་པ་ལས་དང་པོ་སྔར་བཤད་པའི་གི་མི་དགེ་བ་བཅུ་སྤོང་། མི་དགེ་བ་བཅུ་དེ་སྤོང་ཚར་དུས། དེ་ནས་ད་མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པས་ཀུན་ནས་བསླངས་ཏེ་དགེ་བ་བཅུ་པོ་ཅི་ནུས་སུ་སྒྲུབ་གསུངས་ནས། ད་ཁྱོད་དགེ་བ་ཅི་འགྲུབ་གང་འགྲུབ། བཟོ་དགོས། ད་དེ་རང་དོན་རེད། དེ་ནས་ཅི་སྒྲུབ་ཅི་ནུས་གང་ནུས་སྒྲུབ་རྒྱུ་དེ་རེད། དེ་ནས་དེ་བཟོ་ནས་ས་ལ་ད་མི་གཅིག་གིས་སྒྲུབ་ལས་འདི་ཐམས་ཅད་ཀྱིས་དེ་ནས་ཅི་འགྲོ་དགོས་ན་དཀའ་མོ་ཡོད་རེད། དེ་ནས་རེད་དེ། དེ་ནས་ང་རང་གིས་ཐུབ་ཚོད་དེ་མི་སྒྲུབ་ཟེར་ཡོང་རྒྱུ་དེ་དཀའ་མོ་མ་ཞིག་རེད་དེ། དེ་སྒྲུབ་པ་ཡིན་གསུངས་ནས། དེ་ནས་གཉིས་པ་དེའི་ལས་ཀྱི་འབྲས་བུ་ལ་གནས་སྐབས་ཀྱི་འབྲས་བུ་མཐར་ཐུག་གི་འབྲས་བུ་གཉིས་ཡོད་རེད་དུས། མི་དགེ་བ་10་སྤོང་སྟེ། མི་དགེ་བ་10་སྤོང་སྟེ་དགེ་བ་10་སྒྲུབ་འོང་ན་སྲོག་གཅོད་སྤོང་བས་ཚེ་རིང་བར་འགྱུར་གསུངས་ནས་ད། ཚེ་ད་རེས་ལ་ཡང་དེ་ནས་ཚེ་རིང་དགོས་ན་སྲོག་གཅོད་སྤོང་དགོས་རེད། དེ་ནས་སྲོག་གཅོད་སྤོང་རྒྱུ་དེ་དང་གཅིག་མཐུན་པོ་བཟོ་རྒྱུ་དེ་དང་གཉིས་དེ་འདྲ་རེད་འདི་ཡོད་རེད། ཚེ་རིང་བ། དེ་ནས་ད་ད་ལྟ་འདི་གི་ང་རང་ཚོ་གི་སྲོག་གཅོད་ཟེར་འོང་རྒྱུ་དེ་ད་ཨ་འདྲ་རེད། ད་ལྟ་ཚན་རིག་པ་གིས་དེ་ནས་ཞིབ་འཇུག་ཅིག་བཟོ་རེད། ཞིབ་འཇུག་ཅིག་བཟོ་འདུག་དུས་ས་ལ་དེ་ནི་འཛམ་བུ་གླིང་ལ་བཟོ་དགོས་ན་ཕ་གི་འཇར་པན་གི་མི། འཇར་པན་ཟེར་རི་པིན་འདྲ་རྒྱ་གི་ཟེར་རུ་ལ་ཕ་འདི་གི་མི་འདི་ཚེ་རིང་ལ་ཚེ་དྲག་པོ་རིང་ག་རེད། ཚེ་རིང་ཡིན་འདི་བཟོ་དགོས་ན་ད་ལྟ་ལོ་བརྒྱ་ཕྲག་ཅན་གི་མི་ཁྲི་རེ་རེ་ཚོ་དུས་རྒྱུན་དུ་རྒྱལ་ཁབ་དེ་ནང་ལ་ཡོད་ལ། དེ་གཅིག་རེད། གཉིས་ནི་དེ་རྒྱལ་ཁབ་ཅིག་གི་མི་དེ་ལ་སྙིང་ནད་དེ་ཕྱི་མ་ཡིན་གི་ན་རྒྱུ་ཡོད་རེད་མ། ད་དེ་འཛམ་བུ་གླིང་གི་མི་ཐམས་ཅད་ཀྱི་ཡིད་སྨོན་ཤོར་ཤོར་ཡོད་རེད། ད་ལྟ་དེ་རྒྱུ་མཚན་ཅི་རེད་ཟེར་ས་འོང་དུས་ཉིས་སྟོང་འདྲ་ཡིན་ན་ད་འཇར་པན་མི་གི་ཟ་ལུགས་འཐུང་ལུགས་དེ་ལ་དེ་ནས་དོ་སྣང་ཡག་པོ་ཅིག་བཟོ་འགྲོ་དུས་དེ་ནས་ཚེ་རིང་རྒྱུ་ནད་མེད་ཀྱི་དེ་རེད་འདུག་ཞིག་ད་ཟེར་ནས་དེ་རུ་བཟོ་འདུག་རེད། དེ་ད་ད་ལོ་ནང་གི་མི་ཐམས་ཅད་ཀྱིས་ད་ཞིབ་འཇུག་ལྕགས་པོ་ཅིག་བཟོས་ལ་ཞིབ་འཇུག་བཟོ་འོང་དུས་ཚན་རིག་པ་ཐམས་ཅད་ཀྱིས་ད་ཁོང་ཚོས་ཧ་གོ་དུ་ཡོད་ཟེར་ལེ་རེད། དེ་རྒྱུ་མཚན་ཅི་རེད་དེ། ཅི་རེད་དེ་ཟེར་འོང་ན་འཇར་པན་གྱི་མི་དེ་ལ་མཐུན་པོ་དྲག་པོ་ཅིག་ཡོད་ལེ། མཐུན་ལེ། ས་ག་ན་སོང་ན་མཐུན་ལེ། མཐུན་ཞེན་ཅི་ས་ཙམ་གྱི་མཐུན་རེད་ཟེར་འོང་ན་དཔེར་ན་འཇར་པན་གྱི་མྱི་གཅིག་ལས་ཁུངས་གཅིག་གི་ནང་ལ་ཕར་ཞུགས་སོང་ན། དེའི་ལས་ཁུངས་ནང་ལ་ཕར་ཞུགས་འགྲོ་དུས་ཁོ་རང་གི་ལས་ཁུངས་དེ་ལ་འདང་ཅི་ས་ཙམ་བཞག་ཤོད་ཡོད་རེད་ཟེར་འོང་ན། ང་རང་ཚོ་དེ་ནས་ད་ན་འདི་ནས་བུ་མོ་གཅིག་ཁྱིམ་ཚང་གཅིག་ལ་ཕར་མནའ་མ་སོང་ནས་ཙམ་གྱི། དེ་ཚོ་ཁོ་རང་གི་འདང་བཞག་སོང་། ད་མནའ་མ་འགྲོ་ས་ཁྱིམ་ཚང་དེ་ཚོ་གཉེར་རེད་ཚར་ལེ་རེད། ཚེ་སྐྱེལ་དེ་ཚོ་ཁྱིམ་གཉེར་རེད་ཚར་ལེ་རེད་ལ། དེའི་ཚ་གཅིག་ལས་ཁུངས་གཅིག་གི་ནང་ལ་ཕར་ཞུགས་སོང་ན་ལས་ཁུངས་དེ་ལ་འདང་དེ་ཚོ་བཞག་རེད་སོང་ན། མྱི་ཐམས་ཅད་ལ་འདང་དེ་ཚོ་བཞག་རེད་སོང་ན་རེད། དེ་བཟོ་འདུག་དུས་ས་ལ་ད་ས་ག་ན་སོང་ན་དེ་མཐུན་པོ་དེ་ཡོད་ཚར་ན། དེ་ནི་ཚེ་རིང་གི་འདུག་ཟེར་ལེ་རེད། ནི་ཡོད་ཤི་མི་འདུག་སོང་། དེ་ཁྲིག་ཁྲིག་རེད་དེ་དེ་ལས་འདི་ན་ལ། མི་ལ་དེ་ནི་མཐུན་ཚར་ན་སྲོག་གཅོད་འོང་དོན་མ་རྩ་ཡོད་རེད་མ་རེད་ལེ། སྲོག་གཅོད་ཟེར་གྱི་དེ་མཐའ་ཐོན་གྱི་དེ་གཞན་དང་མི་མཐུན་པ་རེད། དཔེར་ན་མི་ལ་ཟེར་མ་འོང་མི་ལ་མི་རྫོགས། ཐ་ན་ཨེ་རེད། ཁྱི་འདྲ་གསོད་འདུག་མི་ཟོག་འདྲ་གསོད་འདུག་མི། དེ་མི་དེ་ཚོ་ག་ཚེ་རིང་ནི་རེད་ཟེར་ལེ་རེད། ཅི་རེད་ཟེར་ན་ཁོ་རང་ཟོག་དེ་ལ་མཐུན་པོ་བཟོ་འདྲ། ཁྱི་དེ་ལ་མཐུན་པོ་བཟོ་འདྲ། དེ་མཐུན་པོ་བཟོ་འགྲོ་དུས་དེའི་གི་སྟོབས་ཀྱིས་ད་ལྟ་ཚེ་རིང་ཞིག་ད་ཟེར་ལེ་རེད། ངོ་མ་རེད། འདི་ནས་དེ་ནས་སྲོག་གཅོད་ཀྱི་ཚེ་ཐུང་རེད། ཚེ་སྐྱིད་ལ་མ་ཐུང་ཁྱོད་གནོད་བཟོ་རྒྱུ་རེད། གཞན་ལ་གནོད་བཟོ་འོང་དུས་མཐུན་པོ་བཟོ་ལེ་མ་རེད་དུས་དེ་དེ་མི་ལ་མཐུན་པོ་བཟོ། དེ་ནས་སྲོག་ཆགས་ཚང་མ་ལ་མཐུན་པོ་བཟོ། ད་དེ་ཚེ་རིང་རེད་ཟེར། ད་ལྟ་ཚན་རིག་པ་ཐམས་ཅད་ཀྱི་ངོ་མ་གཏན་ལ་ཕབ་ཡོད། ད་དེ་བདེན་པ་ད་ཆ་བཟོ་ལེ། བདེན་པ་ཡོད་ཆ་བཟོ་ལེ་རེད། དེ་ཟེར་བ་ས་ལ་ད་འདི་ན་ལ་ཡང་སྲོག་གཅོད་ནི་ཚེ་ཐུང་བ་ཟེར། དེ་ནས་དེ་ཚེ་ཐུང་ཞིག་ད་ལི་རྒྱུ་མཚན་དེ་ཚན་རིག་པ་དེ་ཚོས་ཅི་ཤེས་ཤེས་མ། དེ་དུད་འགྲོ་བཟོ་འདུག་དུས་འབྲས་བུ་དེ་རེད་ད་ཟེར་ན་དེ་བཟོ་ཤེས་རེད། ཁོ་རང་ཚོ་གི་དེ་ནས་འཇར་པན་གྱི་མི་དེ་ཚོ་ཚེ་རིང་དུ་ད་མི་ལུས་ཀྱི་ས་ཆ་མང་པོ་ལ་ཞིབ་འཇུག་བཟོ་མྱོང་རེད། དེ་བཟོ་འོང་དུས་ས་ལ་འཇར་པན་གྱི་མི་དེ་ཚོ་ཚེ་རིང་རེད། དེ་ནས་ད་ལྟ་སྙིང་ནད་དེ་ཕྱི་མ་ཡིན་གྱི་ན་རྒྱུ་ཡོད་མ། དེ་དེ་ཚོ་འདྲ་བཟོ་འོང་དུས་སྙིང་ནད་ན་རྒྱུ་དེ་དྲག་པོ་ཉུང་ནི་རེད། དེ་མཐུན་པོ་ཡོད་ནི་རེད། མི་མཐུན་ཆེ་དགོས་ན། དེ་ནས་མགོ་སེར་གི་ཡོད་ན་ཅིག་ཕེ་ནུབ་ཕྱོགས་གི་དེ་ནས་མགོ་སེར་དེ་ཚོ་དོན་ལས་མ། ངའུ་ལོག་ནི་རེད་དུ་ཡོད། མི་སྐྱ་རེད་དེ་རེད། ངའུ་མི་འདི་མི་རྡོག་རེད་ལོག་མི་ཁིག་རྫོང་དེ་རུ་རྫོང་འདུག་ལེ་རེད། དེ་རྫོང་འདུག་དེ་ད་སྙིང་ནད་ན་དགོས་ན་ཁོ་རང་ཚོ་སྙིང་ནད་ན་ཁྱེད་ཚོ་ཡོད་མ། ཨ་མི་རི་ཀའི་མི་བཞི་རེ་ནང་ལ་རེ་རེ་ལ་སྙིང་ནད་ན་ཚ་ལེ་ཟེར་ན་སྨན་ཁང་གི་བརྟག་དཔྱད་ཟེར་ཡོད་རེད། གི་འབྲས་བུ་ནང་དེ་འདྲ་ཡོད་རེད་ཟེར་ལེ་རེད། མི་བཞི་རེ་གི་ནང་བཞི་ཆ་གཅིག་སྙིང་ནད་ན་ཚ་ལེ་ཟེར། དེ་ན་འགྲོ་རྒྱུ་དེ་མི་མཐུན་མ་ཁོང་རང་ཚོ་མི་ལྡོག་ཁེར་མ་ལོག་མི་ཁི་ཟེར་ལེ་ཁོང་ཚོ། དེ་ནི་དུད་འགྲོའི་བཟོ་ཚ་དེ་རེད་ཞིག་དང་འདི་སྐད་ཆ་འདི་ཨ་རི་མི་ཁོ་རང་གི་སྐྱེ་བོ་ནི་རེད་འོང་། རྒྱ་ནག་གི་མི་གི་ངན་པ་ཟེར་ཟེར་ལ་མ་ངའི་ཁ་རུ་ངན་པ་ཅིག་རྫོང་དགོས་ནི་རྫོང་དགོས་ཟེར་ཅིག་ཁོ་རང་ཚོ་མི་ཚོགས་གི་དེ་ནས་དེ་གསར་འགྱུར་བཀོད་མི་ཚོགས་ཅིག་ཚོ་བཀོད་མི་ཐུབ་ཟེར་ཤེས་ནི་དེ་དེ་བཟོ་ཚ་དེ་སར་མི་དེ་ཅི་སར་མཐུན་ན་དེ་ནི་དེ་ཚེ་རིང་ནི་རེད་ཟེར། དེ་ནི་མི་མཐུན་བཟོ་རེད། ད་སྲོག་གཅོད་བཞག་ན་ཁྱོད་ཚེ་ཐུང་ཡོང་ནུས་ལེ་དེ་སྨོས་མི་དགོས་པར། མི་མི་དགོས་དང་དུད་འགྲོ་སྲོག་གཅོད་བཞག་ན་ཚེ་ཐུང་ཡོང་ལེ་དེ་སྨོས་མི་དགོས་པར། དེ་ནས་དེ་ཟེར་ཡོང་ས་ལ་དེ་ཚོ་ཚན་རིག་གི་ཚོད་ལྟ་གི་ད་ལྟ་ཚན་རིག་གི་ཚོད་ལྟ་དེ་ནི་ཚོད་ལྟ་ཟེར་ཅི་ཟེར་ཡོང་ནི་མ་རེད་ལ། ཞིབ་འཇུག་བཟོས་ཡོང་དུས་དེ་ནས་དུད་འགྲོ་རེད་ད་ལེ་དེ་ཧ་གོ་ལེ་རེད། དེ་འདྲ་ཅིག་ཡོད། དེ་ནས་དེ་ཟེར་ཡོང་ས་འདི་ན་ཡིན་ན་ཡང་དེ་ནས་ད་ལྟ་སྲོག་གཅོད་སྤོང་། ཚང་མ་ནི་མཐུན་པོ་བཟོས་དུད་འགྲོ་བཟོས་ཡོང་ན་ཚེ་རིང་ནད་མེད་ལེ། དེ་ནས་སྨྱུང་གནས་སུ་ན་འོང་གི་མི་འདུག་ལ། ངེད་ཚོ་ཁྱིམ་མ་ཡིན་ན་རྒྱུ་ཡོད་མ། ངེད་ཚོ་བོད་ཐམས་ཅད་དེ་མཐུན་པོ་ཡོད་འདུག་དེ་ནས་མི་མང་ས་གིས་དེ་ནས་སྲོག་གཅོད་སྤོང་དེ་ཚོ་བཟུང་འདུག་གཞན་དེ་ནས་རྒྱ་ཐམས་ཅད་དེ་ནས་མྱི་ཕན་ཆད་དེ་སེམས་ནད་ན་ཚ་ལས་དེ་དེ་ཉིན་མོ་སངས་རྒྱས་ནང་ཤེས་ཐེངས། དེ་ནས་དུང་སི་ཟེར་ཕ་ཅི་ཤེས་དེ་མི་འདུག་རྒྱ་ནག་དུང་སི་ཅི་སོང་གི་ནང་དེ་དེ་ཟེར་རེད་ཚ་ཡོད། ངེད་ཚོ་བོད་ཐམས་ཅད་དེ་སོ་ན་དེ་ཡོད་མ། དེ་མི་ན་རྒྱུ་མཚན་མཐུན་པོ་ཡོད་འདུག་རྒྱུ་མཚན་གྱི་རེད། གཞན་ལ་དེ་ནས་སྲོག་གཅོད་སྤོང་འདུག་རིགས་ཀྱི་རྒྱུ་མཚན་གྱི་རེད་དེ་ཡོད་རེད་ཟེར་ནས་དེ་ནས་ད་འདུན་འགྲུལ་ཟེར་འདུག་རེད། དེ་ནས་ཚེ་ཟེར་བ་ནི་ཚེ་རིང་ཡིན་ཟེར། ལོངས་སྤྱོད་ཆེ་ཟེར། ལོངས་སྤྱོད་ཆེ། དེ་ནས་སྤྱིར་བཏང་དུ་ལོངས་སྤྱོད་ཆེ་ཟེར། སེམས་ཁ་གང་ཚ་ལོངས་སྤྱོད་ཆེ་ཚ་ལེ་རེད་དེ། དེ་ཚེ་གཏན་དུ་ན་ལ་ལོངས་སྤྱོད་ཆེ་དགོས་ནོ་འདི་རྐུ་སྤོང་རྐུ་མི་བཟོ། གཞན་གྱི་དེ་ནས་གཞན་ལ་གནོད་མི་བཟོ། གཞན་གྱི་དེ་ནས་ད་ལྟ་ནོར་ལ་ཆུད་ཟོས་སུ་མི་གཏོང་། དེ་དེ་ལོངས་སྤྱོད་ཆེ་ང་རང་། དེ་ནས་ཁྱིམ་ཐབ་ལ་སོགས་པ་ཡིད་དང་མཐུན་པར་བྱེད། དེ་ནས་ད་བཟའ་ཚང་དེ་མཐུན་པོ་བར་གསུངས་རེད་འདི། དེ་ནས་ལོག་གཡེམ་དེ་སྤོང་། དེ་ནས་བཟོ་ཡོང་ནས་བཟའ་ཚང་མཐུན་པོ་བྱེད་རེད། དེ་འདྲའི་རིང་སོང་། སོགས་ཀུན་ནས་སྙན་པའི་གྲགས་པ་ཐོབ། དེ་ནས་རྫུན་སྤོང་འོང་ན་མི་དེ་གྲགས་པ་ཆེ་ལེ། སྐྱེ་བ་སྔ་མ་འདྲ་ལ་ཡིན་ད་ལྟ་ཡིན་ན་རྫུན་མི་རྫུན་འདུག་ཡིན་ན་གྲགས་པ་ཆེ། དེ་རྫུན་མི་རྫུན་འདུག་དུས་གྲགས་པ་ཆེ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་རྫུན་བཤད་མ་མྱོང་གསུངས་ནས་ཁོང་གིས་དེ་ནས་རྒྱ་སྟོང་སང་མཁས་པ་མཛད། དེ་ནས་དུད་འགྲོ་ཟེར་ཡོང་དུས་ས་ལ་འདི་སོགས་ཀུན་ནས་སྙན་པའི་གྲགས་པ་ཐོབ། མཛའ་བོ་དང་དེ་ནས་མཐུན་པར་འགྱུར། དེ་ནས་ཕྲ་མ་སྤོང་ན་དེ་ནས་རང་གི་མཛའ་བོ་དགའ་ས་ཐམས་ཅད་དང་མཐུན་པར་འགྱུར། དེ་ནས་དབང་པོ་དང་བ་ཚིག་རྩུབ་མི་དེ་ནས་མི་ཤེས་ཀྱི་ནི་དབང་པོ་དང་ཚིག་བཙན་པ། དེ་ནས་དེ་བཞིན་དུ་ད་དབང་པོ་དང་བ་དང་ངག་འཁྱལ་སྤོང་ན་ཚིག་བཙན་པ་དེ་རེད་ད། དེ་ནས་བརྣབ་སེམས་གནོད་སེམས་ལོག་ལྟ་མི་ཡོང་ན་ཡང་དེ་ནས་ཡིད་ལ་རེ་བ་འགྲུབ་པ། དེ་ནས་འཇིགས་པ་མེད་པ་སུ་སྐྲག་མི་དགོས་ཟེར། གནོད་སེམས་མེད་ཚར་དུས་རང་ལ་དེ་ནས་ཚུར་ག་དེ་ནས་ཤ་རེ་སྐྲག་དགོས་ས་ཅི་རེ་ཡོང་རྒྱུ་ཡོད་ལ་མ་ཕར་གནོད་སེམས་མི་བཟོ་ཚར་དུས་དེ་དེ་ཕར་གནོད་སེམས་ཀྱང་རྒྱུ་བཟོ་འདུག་དུས་ཚུར་སྐྲག་ནས་སྒོམ་ས་ཀྱང་རྒྱུ་རེད་འདུག་རེད། དེ་ཟེར་ཡོང་དུས་འཇིགས་པ་མེད་པ་ལྟ་བ་རྣམ་པར་དག་པར་འགྱུར་བ་ཞེས་ལོག་ལྟ་སྤོང་ན་དེ། དེ་མཐར་ཐུག་གི་འབྲས་བུ་ནི་མི་དགེ་བ་བཅུ་ཆུང་ངུ་དང་འབྲིང་དུ་ཆེན་པོ་སྤྱད་པས་ཨེ་མ་རེད་གོ། དགེ་བ་བཅུ་ཆུང་ངུ་དང་འབྲིང་དང་ཆེན་པོ་སྤྱད་པས་ཉན་ཐོས་དང་རང་སངས་རྒྱས་དང་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་དུས་རིས་སུ་འགྲོ་འགྲོ་གསུངས་ནས་ལྟ་བ་རྣམ་དག་ཡོད་ཀྱི་ད་འདིར། དེ་ནས་དེ་ཟེར་བ་ས་ལ་ཉན་ཐོས་རང་སངས་རྒྱས་དང་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གསུངས། གསུམ་པ་ནི་དེ་ལྟར་དགེ་བ་བཅུ་སྤྱད་པ་ལས། དེ་ནས་འབྲས་བུ་བྱང་ཆུབ་ཙམ་གང་རུང་ཐོབ་ཅིང་། ཉན་ཐོས་ཀྱི་གོ་འཕང་ལྟ་བུ་ཐོབ་ཀྱང་འཁོར་བ་དང་ངན་སོང་གི་འཇིགས་པ་ལས་གྲོལ་འདུག་པས། ད་ཅི་ནས་ཀྱང་དགེ་བ་ཅིག་སྒྲུབ་དགོས་བསམ་བསམ་ཕན་ཡོན་ཆེན་པོ་རེད་འདུག་ད་དེ་སྒྲུབ་དགོས་བསམ་བསམ་དེ་འདྲའི་བསམ་འདུག་དགོས་རེད་གསུངས་ནས། གསུམ་པ་དེ་ནི་ལུང་མ་བསྟན་གྱི་ལས་ཟེར། ད་ལུང་མ་བསྟན་གྱི་ལས་དེར་འབྲས་བུ་ཅི་ཡོད་ལེ་མ་རེད་དེ། དེ་ཚེ་ཟེར་ཟེར་ཁ་རུ་དེ་འདྲ་རེད་འདུག་གསུངས་ནས་རེད། དེ་ཟེར་ཡོང་དུས་ས་ལ་འདི་དང་པོ་ལས་ཀྱི་ངོ་བོ་ནི། དགེ་མི་དགེ་གང་གང་ཀུན་སློང་མེད་པ་བཏང་སྙོམས་སུ་ཁ་ཟས་ཟ་བ་མཛོ་བསད་པ་ལ་སོགས་པ་རེད། ལས་ཀྱི་ངོ་བོ་དེ། དེ་ནས་དགེ་བ་ཡང་དེ་ནས་མི་མི་དགེ་བ་ཡང་མི་ག་རུ་ཟས་ཟ་ལེ་འདྲ་གཉིད་ཉལ་ལེ་འདྲ་བཟོ་བཟོ་ལེ་འདྲ་ཁྱེད་རང་བཟོ་འདུག་རྒྱུ་དེ་ཚོ་དེ་ནས་དགེ་མི་དགེ་ཅི་མ་སོང་ནི་རེད། དེ་དགེ་མི་དགེ་ཅི་མིན་ཚ་དེ་དེ་ད་ཟས་དེ་ནི་ཅི་ཕན་རེད་ཟེར། ད་དེ་ཅི་ཕན་མ་སོང་ནི་རེད། མི་ཚེ་ནི་ཟས་འདུག་རེད་སོང་ནི་རེད། ད་ལྟ་ང་རང་ཚོ་ཟས་དེ་ནི་འདྲ་ག་རུ་མ་རེད་ཡོད་ལ་ཡོད་ལ་ཨ་སུ་སོང་དེ་ནི་ཉི་མ་ནི་ཟས་དེ་ཡོད་ལ་རེད། ལས་ཀ་ནི་གནས་ཀྱི་ཐོན་ཡོད་ལ་མ་དེ་དེ་དང་འདྲ་འདྲ་རེད། དེ་ནས་དེ་ཟས་ཡོང་ས་ལ་གཉིད་ཉལ་ལེ་འདྲ་དེ་ནས་ཁ་རེ་ཁ་འདྲ་མི་འདྲ་ཅི་ར་ཟས་དེ་དེ་ཡང་དེ་འདྲ་རེད། དེའི་འབྲས་བུ་ཡང་བདེ་བ་དང་སྡུག་བསྔལ་གང་ཡང་འབྱིན་མི་ནུས་པས་བཏང་སྙོམས་པས་བཟོ་ཟད་པ་སོགས་ལ་སྤྲོ་བ་དེ་ལག་ཏུ་ལེན་པ་ཡིན། དེ་སྤོང་དགོས་གསུངས། གསུམ་པ་དེ་དགེ་བ་འགྱུར་བ་ནི་ཀུན་སློང་གི་དབང་གིས་དགེ་བ་འགྱུར་བ་ཡིན་པས། ཁ་ཟས་ཟ་བ་ལྟ་བུ་ལ་ཡང་ལུས་ཀྱི་སྲིན་བུ་སོགས་བསམ། ཡང་ན་ཁ་ཟས་ཀྱི་ཟ་ནས་སྐོར་ར་བརྒྱབ་འགྲོ་དྲང་ནས། ཡང་ན་ཁ་ཟས་ཀྱི་ཟ་མ་ཎི་འདོན་བསམ། ཡང་ན་ཁ་ཟས་ཀྱི་ཟ་དེ་ནས་དགོན་པ་ནང་འདི་ཚོས་ཁྱེད་རང་ལས་ཀྱི་ན་ལས་འགྲོ། དེ་ནས་དེ་བསམ་གི་རེད་ལ་ཡ་ད་ཉེ་ཐམས་ཅད། དེ་ནས་ལུས་ཀྱི་སྲིན་བུ་སོགས་སྙམ་པ་ལྟ་བུ། ལུས་བརྟས་པ་ཟས་ནི་ཐོས་བསམ་ལ་སོགས་པ་ཟས་སྙམ་པ་ལྟ་བུ། འགྲོ་འདུག་ལ་སོགས་པ་ཟས་ནའང་བླ་མ་མཇལ་བའི་ཆེད་དང་དམ་པའི་ཆོས་ཀྱི་ཆེད་དུ་འགྲོ་བསམ། དེ་ནས་ད་དེ་ཟེར་ཡོང་དུས་དེ་ན་སྤྱོད་ཡུལ་ཡོངས་སུ་མཐུན་པའི་གི། དེ་ནས་ད་ལྟ་མདོ་ཟེར་ནི་ཅིག་ཡོད་རེད། དེ་ནས་དེ་མདོ་གི་ནང་ནས་སྤྱོད་འཇུག་ཟེར་ཡོང་ཟེར་ན་དཔེར་ན། སྒོ་གི་ནང་ནས་ཡར་འཛུལ་ན། དེ་ནས་ཐར་པའི་ཐེམ་སྐས་ཀྱི་ནང་ལ་ཡར་འཇུག་རྒྱུ་ཡོད་བསམ་ནི་འདྲ་ཅིག་སྒོ་དེ་སུ་བཅད་ཡོད་དུས་ངན་སོང་གི་སྒོ་བཀག་ཡོད་བསམ་བསམ་སོང་། དེ་ནས་ཆུ་ལེན་ཡོང་དུས་ས་ལ། དེ་ནས་ཆུ་གི་སྣོད་ཡར་བཀང་ཡོང་དུས་སེམས་ཅན་ཐམས་ཅད་ཡོན་ཏན་གྱི་སྣོད་ཀྱིས་གང་ཐལ་བསམ་བསམ་འདྲ་ཅིག་སྣོད་ཕར་གཏོང་སོང་ན་སེམས་ཅན་ཐམས་ཅད་སྐྱོན་ཐམས་ཅད་ཀྱིས་གཏོང་ཐལ་བསམ་བསམ་འདྲ་ཅིག་དེ་ནས་དེ་འདྲའི་བཟོ་ནས་འགྲོ་འདུག་དགོས་རེད་གསུངས་ནས་རེད། དེ་ཟེར་ཡོང་ན་དེ་ནས་ད་ལྟ་དེ་ནས་ཟ་སྤྱོད་འགྲོ་ཐོག་གི་དེ་ནས་ད་ལྟ་སྤྱོད་ལམ་ཐམས་ཅད་དགེ་བ་ལ་འཇོག་ནས། དཔེར་ན་གཡས་སོང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་གཟུགས་བཞུགས་ཡོད་བསམ་སྟེ། དེ་ལ་ལུས་ཀྱི་དྲག་ཤོས་གཡས་བསྟན་ནས་འགྲོ་འདུག་བསམ་ནས། དེ་ནས་དེ་ཟེར་ཡོང་ན་བསྐོར་བ་ཟེར་བ་བསམ་སྟེ་འགྲོ་བ་ལྟ་བུ་རེད་དེ་ཡོད་རེད་དེ། དེ་ལུང་མ་བསྟན་གྱི་ལས་ཐམས་ཅད་ཀྱང་དགེ་བ་ལ་འགྱུར། དེ་ནས་དེ་འདྲའི་བཟོ་ནས་དེ་ནས་སྒང་དུ་དགོས་གསུངས་ནས་རེད་འདི། དེ་ནས་དེ་འདྲའི་ཟེར་ཡོང་དུས་ས་ལ་ད་འདི། ད་ལྟ། དེ་ནས་དེ་ད་དེ་ཚོ་ཐམས་ཅད་ངན་སོང་མ་རེད་གོ། རིགས་དྲུག་གི་སྡུག་བསྔལ་བསམ་རྒྱུ་དེ་གཅིག་འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུངས་ནི་རེད་ལེ། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར། ཆོས་ལམ་དུ་འགྲོ་དགོས་ན། འཁོར་བའི་གནས་རིས་མཐོ་དམན་གང་ལ་ཡང་མ་ཆགས་པ་ཞིག་དགོས་རེད། ཁྱེད་འཁོར་བའི་གནས་རིས་མཐོ་དམན་གང་ལ་ཡང་མ་ཆགས་པ་ཞིག་ཟེར་དགོས་ན། འཁོར་བའི་རང་བཞིན་དེ་ཧ་གོ་དགོས་རེད། འཁོར་བའི་རང་བཞིན་སྡུག་བསྔལ་ཡིན་པ་དེ་ཧ་གོ་ནས་སྡུག་བསྔལ་ལས་བྱང་དུ་མི་སོད་ཡོད་ན། དེ་ནི་འཁོར་བ་ལས་ཐར་ཐབས་ཅིག་བསམ་བློ་གཏོང་ནི་རེད། དེ་ཟེར་འོང་ས་ལ་འཁོར་བའི་རང་བཞིན་སྡུག་བསྔལ། སྡུག་བསྔལ་གྱི་རྒྱུ་མི་དགེ་བ་ཡིན་པས། རྒྱུ་མི་དགེ་བ་སྤོང་ཞིང་དགེ་བ་བསྒྲུབས་ན། དེ་ནས་ཐར་བ་མྱ་ངན་ལས་འདས་པ་ཐོབ་ཐོབ་བསམ་ནས་ད་དུད་འགྲོའི་སེམས་ནི་སྒོམ་དགོས་རེད་གསུངས་ནི་རེད། དེ་ནས་འདི་སྒོམ་དུས་ད་ལྟ་འདི་བཟོ་འོང་དུས་ད་འདི་གསུམ་ཁྲིད་འདྲ་བཞི་ཁྲིད་འདྲ་བཟོས་འོང་ན། དེ་ནས་གསུང་ལུགས་དེ་འདི་འདྲ་འདི་འདྲ་ཅིག་གསུངས་འདུག་དང་ཀ་ཐུགས་ལ་ངེས་པ་ཟབ་ཟེར་དུ་ལན་གཅིག་བསྐྱངས་ནས་སོང་ན་དེ་སེམས་ལ་དེ་ནས་ཡོངས་ཤར་བཟུང་དུ་གོ་ལེ་འདྲ་ཅིག་རེད་བལྟས་དུ་ཡོད་རེད། དེ་དུད་འགྲོ་ཚོ་གསུམ་ཁྲིད་བཟུང་ནས་དེ་བཟུང་ས་ལ་ད་སྐྱབས་འགྲོ་བྱེད་མཛད་ན། དོ་ནུབ་ནས་བཟུང་སྟེ། དེ་ནས་རང་རང་གི་གནས་མལ་རྣམས་སུ་ཟེར། རང་རང་གི་གནས་ས་ག་ན་ཡོད་ན་དེ་ན་ཕར་སོང་། ཉལ་ས་ག་ན་ཡོད་ན་དེ་ན་ཕར་འགྲོ། དེ་ནས་ཕར་འགྲོ་ནས་བདེ་བའི་གདན་ལ་བསམ་གཏན་གྱི་ཆོས་དང་ལྡན་པས་འདུག་གསུངས་རེད། བདེ་བའི་གདན་ལ་བསམ་གཏན་གྱི་ཆོས་དང་ལྡན་པས་འདུག་ཟེར་འོང་རྒྱུ་སྟན་བདེ་མོ་མ་ཅིག་ལ་བསམ་གཏན་གྱི་དེ་ནས་ད་ལྟ་ཆོས་དང་ལྡན་པ་ཟེར་ཨེ་རེད། རྣམ་སྣང་ཆོས་བདུན་འཛོམས་འདུག་ཅིག་དུད་འགྲོའི་སེམས་ནི་འདུག་གི་རེད། ད་ལྟ་འདི་ཚན་རིག་པ་འདི་གིས་དེ་ནས་སྐད་ཆ་མང་པོ་ཞིག་བཤད་ཡོང་ཞུ་ཡ། ད་ལྟ་སེམས་ཐོག་གི་བདེ་བ་སྒྲུབ་དགོས་ལས་རྒྱུ་ནོར་ལོངས་སྤྱོད་ཀྱི་ད་ཅི་བདེ་ཐུབ་ཀྱི་མི་འདུག་ཟེར་ནས། དུས་རབས་མི་ལོ་200ཐམ་པ་ལ་ད་རྒྱུ་ནོར་ལོངས་སྤྱོད་ཆུང་ཆུང་གོང་འཕེལ་གཏོང་ནི་རེད་དེ། དེ་རྒྱུ་ནོར་གོང་འཕེལ་གཏོང་འོང་རྒྱུ་དེ་གི་མི་ཐམས་ཅད་བདེ་སྐྱིད་ཐུབ་ཀྱི་མི་འདུག་ཟེར་ལ། དེ་ནས་ད་བདེ་སྐྱིད་ཐོབ་འོང་ནི་རྒྱུ་མཚན་ག་གནད་ཅིག་མི་འདུག་ཟེར་ལ། ད་དེ། དེ་ནས་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་གོང་འཕེལ་གཏོང་ནི་དེ་གིས་མི་བདེ་བ་སྒྲུབ་ཐུབ་ཀྱི་མི་འདུག་དེ་བདེ་བ་སྒྲུབ་ཐུབ་ལུགས་ཀྱི་རྒྱུ་མཚན་ག་གནད་ཅིག་མི་འདུག་ད་དེ་མཚམས་བཞག་དེ་ནས་ནང་གི་བདེ་བ་སྒྲུབ་ཟེར་ནས། ནང་གི་བདེ་བ་སྒྲུབ་ཟེར་ཡོང་དུས་ས་ལ་ད་ཕ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཐམས་ཅད་ཀྱི་སྒོམ་རྒྱག་ཡོང་ཞུ་ཡ་རེད། སྒོམ་རྒྱག་ཡོང་དུས་ཚན་རིག་པ་དེ་ཚོ་གིས་ད་བཤད་ལེ་རེད། སྟོན་པ་ཤཱཀྱ་ཐུབ་པ་གི་ནང་གི་དེ་ཉིད་དེ་ནས་ཞི་གནས་ཀྱི་ཟེར་ཁོ་རང་ཚོ་གིས། དེ་ནས་སྒོམ་ཐབས་དེ་གིས་དེ་ནས་ད་བདེ་བ་སྒྲུབ་ཐུབ་ཀྱི་འདུག་དེ་མིན་ནི་ཁོ་རང་ཚོ་གིས་ཞི་གནས་སྒྲུབ་ཐུབ་གི་གསུངས་ནས། དེ་ནས་སྒོམ་ཞུ་ཡ་རེད། ད་ལྟ་ད་ནུབ་ཕྱོགས་ནས་ཚོ་སྒོམ་ཞུ་ཡ་རེད། དེ་ནས་ཆོས་ལ་དད་པ་བཟུང་ནི་མ་རེད་གོ། དེ་ནས་ཁ་རོག་སྒོམ། སྒོམ་དུས་ཞི་གནས་འདྲ་སྒོམ། ཞི་གནས་སྒོམ་མཁན་སུ་རུ་མི་ཕན་ཟེར་ག་མང་པོ་ཡོད་ལེ། དེ་ནས་ཚན་རིག་པ་དེ་ཚོ་གིས་ཞི་གནས་སྒོམ་ལུགས་མང་པོ་བཤད་ཀྱི་འདུག་དེ་ནས་དེ་ཟེར་ཡོང་དུས་ས་ལ་སྒོམ་རྒྱག་གི་རེད་གསུངས་ནས། དེ་ནས་དེ་ཟེར་ཡོང་དུས་ས་ལ་སྒོམ་ཟེར་ཞི་གནས་སྒོམ་ཟེར་ཡོང་རྒྱུ་དེ། ད་འདིའི་གཞུང་གི་ནང་ནས་ཞི་གནས་སྒོམ་ཟེར་ཡོང་རྒྱུ་དེ་སི་ཀ་ལ་དོན་དམ་བྱང་ཆུབ་སེམས་སྒོམ་ས་དེ་ན་ལ་གསུངས་ནི་རེད། སྤྱོད་འཇུག་གི་ནང་ནས་ཞི་གནས་སྒོམ་ཟེར་ཡོང་རྒྱུ་དེ་སྒོམ་ས་དེ་ག་ནས་གསུངས་ནི་རེད་ཟེར་ན། བསམ་གཏན་ལེའུ་ནང་ལ་གསུངས་རེད། འདི་ཚོ་སྒོམ་རྒྱུ་དེ་ཞི་གནས་སྒོམ་པ་ཡིན་གསུངས་ནི་རེད། དེ་ནས་སྒོམ་གྱི་ཟེར་ཡོང་ན་ཞི་གནས་སྒོམ་པ་རེད་དེ་ཡོད་ད་དེ། དེ་འདྲ་ཟེར་ཡོང་དུས་ས་ལ་ད་འདི་བསམ་གཏན་གྱི་སྤྱོད་ལམ་དང་ལྡན་པ་ཟེར་ཡོང་དུས་ཚན་རིག་པ་དེ་ཚོ་གཞུང་གི་ནང་དུ་ན་ལ་ཡང་དེ་ནས་ད་ལྟ་ལུས་རྡོ་རྗེ་སྐྱིལ་ཀྲུང་ལུས་སྐྱིལ་ཀྲུང་ལྟ་བུ། དེ་ནས་དགེ་རྩ་དྲང་པོ་སྲོང་རྒྱུ། དེ་ནས་མིག་སྣ་རྩེ་ལ་ཕབ་རྒྱུ་མཛད་ལེ་འདྲ། དེ་ནས་སེམས་ལྷོད་དེ་བཞག་རྒྱུ་མཛད་ལེ་འདྲ། དེ་ཚོ་ཆ་རྐྱེན་མང་པོ་གསུང་གི་འདུག་ཤེས་ཀྱི་ད། དེ་ངེད་ཚོ་གཞུང་གི་ནང་ལ་ད་དེ་ཚོ་དེ་ནས་སྐད་ཆ་རྙིང་པ་དྲག་པོ་རེད་དེ་ཡོད་རེད་ལེ། བདེ་བའི་སྟན་ལ་ལུས་བསམ་གཏན་གྱི་ཆོས་དང་ལྡན་པས་བཞུགས། བཞུགས་ཟེར་ལེ། དེ་ནས་རླུང་དབུགས་རླུང་ལྔ་པ་རང་བཞིན་མ་སངས་ཀྱི་བར་དུ་བསྐྱང་ཞིང་ངལ་གསོ། ཨེ་རེད། དབུགས་འདི། འདི་ཟེར། ཅི་ཟེར་གི་རེད་གི། ད་མི་ཤ་ཡི་ཤ་ཆེན་ཐམས་ཅད་སུ་འགྲོ་འདུག་རེད། དབུགས་ཧན་འདུག་རེད། དེ་འདྲ་རེད། དེ་ན་སྒོམ་སྒོམ་འདུག་ཤེས་དེ་ཅི་སྒོམ་རྒྱུ་ཡོད་མ་སོང་ནི་རེད། འདི་ཟེར་མེད་འདྲ་སོས་དེ་ན་སོས་ལུས་སོ་ལུས་སེམས་ཐམས་ཅད་ལྷོད་ལྷོད་འདྲ་རེད་འགོས་དེ་ནི་སྒོམ་སོང་ནི་རེད། དེ་ནས་དབུགས་རླུང་ལྔ་པ་རང་བཞིན་མ་སངས་ཀྱི་བར་དུ་བསྐྱང་ཞིང་ངལ་གསོ། དེ་ནས་རྣམ་རྟོག་ཅིག་ཐོལ་གྱིས་སྐྱེས་ན་དེའི་རྣམ་རྟོག་གི་དབང་དུ་མི་འགྲོ་བར། རྦད་ཆོད་ཟད་ནས་དམིགས་པ་ལ་འཇུག་གསུངས་ནས། རྣམ་རྟོག་དེ་གི་དབང་དུ་མི་འགྲོ་ནས། དེ་ནས་རྣམ་རྟོག་འདྲ་མི་འདྲ་ཅི་ར་ཤར་ནས་དེའི་དབང་དུ་མ་སོང་ནས་ད་སྒོམ་གི་དེའི་སང་ནས་ཚུར་འདུག་ནས་དེ་ནས་སྒོམ་སོང་། དེ་ནས་དེ་སྔོན་འགྲོ་དངོས་གཞི་རྗེས་གསུམ་གྱི་ནང་ནས་དེ་སྔོན་འགྲོ་སྐྱབས་འགྲོ་བཟོ། སེམས་བསྐྱེད་བཟོ། དེ་ནས་ད་ལྟ་དམྱལ་བའི་སྡུག་བསྔལ་རེ་རེ་བཞིན་དུ་བསམ་དགོས། དེ་བསམ་ཡོང་དུས་ས་ལ། དེ་ནས་དེ་སོགས་ཀྱི་ཞི་གནས་ཀྱི་སྐོར་ག་འདི་ཆོས་ཞུ་ཡོད་ལེ། དེ་ནས་དེ་ཟེར་ཡོང་ས་ལ་དུས་རུས་ཟེར་ནས་སྒོམ་གསུངས་ནས་དམིགས་སྐོར་འདི་བཟུང་གསུངས་ནས། དེ་དམིགས་སྐོར་བཟུང་རྗེས་ན་རང་གཞན་གྱི་དོན་ཚང་མ་འགྲུབ་ལེ། དེ་འདི་སྒོམ་རྒྱག་ཡོང་གི་འདུག་ཚན་རིག་པ་གི་སྒོམ་གི་ཕན་ཡོན་དཔྱད་ཤེས་ཡོད་རེད། ངས་དཔྱད་ཤེས། ངའི་སོ་སོར་ད་མང་པོ་ཤེས་འདོད་རེ་ལ་བྱེད། སྒོམ་དེ་ལ་དེ་ནས་དེ་ཟེར་ཡོང་ས་ལ་སྒོམ་གི་ཕན་ཡོན་ངས་བལྟས་ན། ཚོད་ལྟ་དེ་བཟོ་མྱོང་རེད། དེ་ནས་ཨ་རི་ནས་ཚོད་ལྟ་བཟོ་ཡོང་དུས་ས་ལ། དེ་འདྲ་སྒོམ་མཁན་ཅིག་གིས་འདུན་གྲོས་མཛད་ལེ། གྲོང་པ་གཅིག་གི་ནང་ན་མྱི་1%སྒོམ་མི་ཅིག་ཡོད་འོང་ན། དེ་ལོ་ད་ཞི་གནས་རེ་སྒོམ་འོང་ན་ཟེར། སྒོམ་འོང་ན་དེ་ལོ་མོ་དེ་ལ་གྲོང་པ་དེའི་ནང་གི་རྐྱེན་ངན་བར་ཆད་དེ་20%ཙམ་ཉུང་ཐུབ་རེད་ཟེར་ལེ། གྲོང་པ་གཅིག་གི་ནང་ནས་མྱི་གཅིག་གིས་ཞི་གནས་ལྟ་བུ་ཅིག་སྒོམ་ན་ཟེར། གྲོང་པ་དེའི་ནང་གི་རྐྱེན་ངན་བར་ཆད་20%ཐམ་པ་དེ་ལོ་མོ་ཞི་ཐུབ་རེད་ཟེར། 1%གིས་སྒོམ་ན་ཟེར། མི་100འོང་ན་གཅིག་དེ་ནས་སྟོང་ཕྲག་འོང་ན་10། དེ་འདྲ་ཟིག་གིས་སྒོམ་ན་གྲོང་པ་དེའི་ནང་གི། དེ་ནས་དེ་བདེན་ལ་འགྱུར་ཤོས་ཨ་འདུག་བལྟས་ན། ཨ་རིའི་གྲོང་ཁྱེར་40ཙམ་གི་ནང་ལ་དེ་ནས་ཚོད་ལྟ་བཟོས་ལེ་རེད། 40ཙམ་གི་ནང་ལ་ཚོད་ལྟ་བཟོ་འོང་དུས་སྒོམ་རྒྱག་མི་དེ་མྱི་10%རེ་ཡོད་སོང་མི་དེ་གི་གྲོང་ཁྱེར་20ཡོད་དེ་ནང་། གྲོང་ཁྱེར་20ཐམ་པ་ཡོད་འོང་དུས། ད་10%རེ་ཡོད་འོང་ན་དེ་ནས་ཁྲི་100ཡོད་ན་ཁྲི་1གི་སྒང་དུ་ཡོད་རེད་འོང་། ཁྲི་100རེ་གཅིག་གྲོང་ཁྱེར་མང་པོ་རེད་འོང་དེ་ནང་། ཁྲི་100ཡོད་ན་གྲོང་ཁྱེར་གཅིག་གི་ནང་ལ་མི་ཁྲི་100ཡོད་ན་ཁྲི་1ཐམ་པ་གི་སྒང་དུ་ཡོད་རེད་འོང་ཞེ་ན། སུ་རྒྱ་རེད་དེ་ཨེ་རེད། ངས་ཆོས་ཟེར་བ་བཟོ་འདུག་ལ་མ་རེད། སྒང་རྒྱ་ལེ། དེ་རིང་བཟོ་ནས་ཚོད་ལྟ་ཅིག་བཟོ་འོང་དུས། བདེན་པ་ངོ་མ་རེད་ལེ། གྲོང་ཁྱེར་20ཐམ་པ་དེ་ལ། དེ་ནས་20%སྒོམ་མི་མེད་ལེ། གྲོང་ཁྱེར་20ཐམ་པ་དེ་ལ་20%སྒོམ་མི་ཡོད་ལེ། དེ་ཟེར་འོང་དུས་སྒོམ་མི་ཡོད་མི་དེའི་ནང་ལ་དེ་ལོ་མོ་གི་རྐྱེན་ངན་བར་ཆད་20%ངོ་མ་བྱས་ཡོད་མྱོང་ཡོད་ལེ། དེ་རྐྱེན་ངན་བར་ཆད་ཅི་ཟེར་ན་གཅིག་འགྲིམ་འགྲུལ་གྱི་དོན་རྐྱེན། དེ་ནས་དགའ་རྒྱུ་འདྲི་རྒྱུ་མི་གནས་རྒྱུ། གཅིག་དེ་ནས་རྐུ་མས་མི་བསད་རྒྱུ། དེ་མྱོང་བར་གཅིག་ཁྲིམས་ཁང་གི་གསར་བ་བཟོ་ནས་ཁྲིམས་ཁང་ནང་ལ་མྱི་འཛུལ་རྒྱུ། གཅིག་ནད་འདྲ་མི་འདྲ་གི་མྱི་ཤི་རྒྱུ། གཅིག་ནད་ན་རྒྱུ། སྨན་ཁང་ནང་ལ་མྱི་ཐོག་དེ་བཏང་སྟེ་20%ཁྲི་ཁྲི་མྱོང་ཐོག་ཡོད། མྱི་ཤི་ནང་དུ། ཚོད་ལྟ་གི་ངོ་མ་བཟོས་ལེ། ཤེས་ལེ། དེ་ཚོ་ཚན་རིག་པ་གི་གདམ་ཚིག་བཟོས་ནས་དེ་ནི་འཛམ་བུ་གླིང་ལ་ཁྱབ་བསྒྲགས་བཟོས་ནས་འཛམ་བུ་གླིང་གི་མི་ཡོངས་རྫོགས་དེ་བློ་དེ་རེད་ཅེས། དེ་བཟོ་འོང་གི་ས་ལ་སྒོམ་ཟེར་གྱི་ཕན་ཡོན་དྲག་པོ་རེད། འདི་གི་མྱི་གཞན་བཟོ་དགོས་ན་དེ་ཚོ་ཕན་དེ་ད། དེ་ནས་ང་རང་རང་ཉིད་ལ་དེ་ནས་ད་ཕན་གྱི་དེ་ནི་སྨོས་མི་དགོས་པ་རེད་ཀྱ། དེ་ནས་ད་ཕན་ཡོན་དྲག་པོ་བཤད་ལེ། ཚན་རིག་པ་ཐམས་ཅད་ཀྱིས་ངོ་མ་དྲག་པོ་བཤད་ཡོད། དེ་ནས་དེ་བཟོ་འོང་ས་ལ། སྒོམ་གྱི་དེ་ནས་ཕན་ཡོན་དྲག་པོ་བཤད་ལེ། དེ་བཟོ་འོང་ས་ལ། འདི་ག་དེ་ནས་དམིགས་རྐང་རྗེས་སུ་བཟུང་ཐུབ་ན་ཡག་པོ་ཡོད། དེ་ནས་འདི་ཚོ་ཐམས་ཅད་ནི་ལམ་འབྲས་ཤིག་དེ་ནས་དམིགས་རྐང་བཟུང་། དེ་ཚོ་ཟེར་བཞག་ལེ་སྐྱོན་བརྗོད་རེད་དེ་ཡོད་ལེ་རེད་དེ། དེ་ང་ལས་ཀྱང་དེ་ནས་ཁྱེད་རང་ཚོ་ཁས་ལེན་ཟེར་མི་འདྲ་དེ་རེད་བལྟས་དེ་ཡོད་རེད། དེ་བཟོ་འོང་ས་ལ་དམིགས་རྐང་རེ་རེ་བཟུང་ཐུབ་ན་དེ་ནས་གཞན་དོན་རང་དོན་དྲག་པོ་རེད་འདུག་ཞུ་ཡོད་ལེ་རེད། དེ་ཚན་རིག་པ་དེ་ཚོ་གི་ཚེ་ཕྱི་མ་ལ་ཕན་ནི་རེད། ད་དེ་ཚོ་ཅི་རྫོང་མ། དེ་ནས་རྡོ་ཅི་ཤི་ལི་མ། དེ་ནས་དེ་མ་རེད་དེ་ཚེ་འདི་ལ་དེ་ནས་ཕན་ཡོན་དེ་ཚོ་ཅི་ཡོད་རེད་ཟེར་ན་ངོ་མ་བཤད་ལེ་རེད། བདེན་པ་ངོ་མ་ཡོད་རེད་ད་དེ། དེ་ནས་དེ་འདྲ་བཟོ་འོང་ས་ལ་ཁོ་རང་ཚོ་གི་ཚོད་ལྟ་བཟོས་ནས་དེ་ནས་ར་སྤྲོད་བཟོས་འོང་ནི་རེད། དེ་ཕན་ཡོན་དྲག་པོ་ཡོད་རེད། ངས་དེ་ཚོ་འོང་ཁྱོད་ཨེ་རེད་ནང་པ་སངས་རྒྱས་པའི་ཆོས་དད་པ་བཟོ་ནས་ཞི་གནས་སྒོམ་དུ་ཡོད་རེད། ཅི་རྫོང་དུ་ཞིག་མེད། དེ་ནས་ཁ་རོག་སྒོམ་རེད། ཁོ་ཚོ་གིས་དེ་ནས་ཆོས་དད་པ་ཡོད་ན་སྒོམ་རེད། མེད་ན་སྒོམ་རེད། ཅི་ལ་སྒོམ་ལེ་རེད་ཟེར་ན་ཕན་ལེ་རེད། ནད་ཉུང་ལེ་རེད། དེ་ནས་སེམས་བདེ་ལེ་རེད། དེ་ནས་སྤྲོ་ལེ་རེད། ད་དེ་གས་དེ་ནས་སྒོམ་འདུག་ལེ་རེད། དེ་རིགས་བཟོ་ནས་སྒོམ་དུས་མི་གཞན་ལ་ཅི་ཚད་ཕན་ཤེས་ད་ཟེར་ན་དེ་ནས་ཕན་ལེ་རེད། དེ་ཕན་ལེ་རྒྱུ་མཚན་གྱིས་ད་ལྟ་ཚན་རིག་པ་རྣམས་ཀྱིས་དེ་ནས་དངོས་ཁམས་ཀྱི་ལྟ་བ་སྒོ་ནས་བཤད་ཤེས་ཡོད་རེད། དེ་ཚོ་ལ་མང་པོ་བཤད་འདོད་ཀྱི་ཡོད་རེད། དེ་འདི་ན་ལ་ཡང་དེ་རིགས་ཀྱི་ནི་དམིགས་རྐང་བཟུང་མཛད་ཞིག་འདི་ན་ལ་མཛད་ཞིག་དེ་ནི་རྣམ་རྟོག་ཅིག་ཐོལ་གྱིས་སྐྱེས་ན་དེའི་དབང་དུ་མི་གཏོང་བར་རྦད་ཆོད་ཟེར་ན་དམིགས་པ་ལ་འཇུག་དེ་དེ་འདྲའི་བཟོ་ནས་སྒོམ་དུས་མི་ཐམས་ཅད་ཀྱིས་ད་ང་མྱི་ལས་ངན་དྲག་པོ་རེད་གི། རེ་རེ་སྒོམ་དུས་ནས་དེ་ནས་མི་དྲན་དགུ་དྲན་གཉིས་དེ་ཅི་དྲག་ད་ན་དྲན་ནས་བཙལ་འདུག་ཟེར། དེ་ནས་དེ་འདྲ་ཟེར། དེ་ནས་མི་ཐམས་ཅད་ཀྱིས་དེ་ནས་ད་ལྟ་གཞན་ཐམས་ཅད་ཀྱིས་ས་སྐྱ་གི་དེ་ནས་གྲྭ་བ་ཐམས་ཅད་ལ་ཁྱེད་རང་རྫུན་དོན་བཟོ་དུས་དེ་ནས་གྲྭ་བ་ཅིག་ཡར་བསྡད་དེ་དེ་ནས་བསམ་བློ་ཅིག་གཏོང་ཟེར། བསམ་བློ་ཅིག་གཏོང་དུས་ཅི་གཏོང་གི་འདུག་ཟེར། ད་ཅི་ཡིན་ཤོག་མི་ཤེས། ཅི་མི་དྲན་འདུག་ཤོག་ད་ནི་ཅི་དྲན་མ་དྲག་ཁ་འདོན་ཚུར་ལེན་གྱིས་ནི་དྲན་ཡོང་ནི་ཅི་ཤེས་ཟེར། དེ་ནས་ཁ་འདོན་ཚུར་ལེན་ན་ཅང་མ་དེ་ནི་ལོག་དུས་ཟེར། དེ་ནས་དེ་དུས་དྲན་ཡོང་ནི་དེ་འདྲ་དེ་ནས་རེ་ཡོང་གི་ཡོད་ལེ་རེད། དེ་ཟེར་ཡོང་དུས་ས་ལ་འདི་སྒོམ་ཡོང་དུས་ས་ལ་རྣམ་རྟོག་མང་པོ་ཅིག་ཚུར་སྐྱེ་ཡོང་གི་ཡོད་རེད་གསུངས་ནས། ད་དེ་དུས་ཡིན་གྱི་ངོ་མ་དེ་སྒོམ་ཡོང་དུས་རྣམ་རྟོག་སྐྱེ་ཡོང་གི་ཡོད་ལེ་མ། དེ་བསམ་ཡོང་གི་དེ་སྒོམ་གི་ཉམས་ཀྱི་རེད་ཟེར། ཉམས་ཀྱི་རྣམ་རྟོག་སྐྱེ་འདུག་ལེ་དེ་ཧ་གོ་འོང་ན་དེ་དུས། དེ་སྔ་སེ་རྣམ་རྟོག་མ་སྐྱེས་ལེ་མ། མ་སྐྱེས་ལེ་མ་རེད། སྐྱེས་དེ་ལེ་རེད་དེ་གོ་ཧ་གོ་ལེ་མ། ད་ལྟ་སྒོམ་ཡོང་དུས་རྣམ་རྟོག་སྐྱེ་ཡོང་གི་ད་ལ་ཧ་གོ་ལེ། ད་དེ་ངོ་མ་ལམ་འགྲོ་དྲག་པོ་རེད་ཟེར་ལེ། ངས་ཀྱི་སྡུག་སྣང་དྲག་པོ་ཤར་རུ་ལེ། དེ་ང་ང་མི་གཉིས་ལས་ངན་ཅི་ཡིན་ན་ཅི་སྒོམ་རྒྱུ་ད་ལྟ་ཕར་འདུག་རྒྱུ་ནི་མི་དྲན་དགུ་དྲན་ཡིན་དེ་དེ་དུས་ཚོད་དྲན་བཙལ་ཡོང་འདུག་ཟེར་ལེ། དེ་དུས་མི་དྲན་དགུ་དྲན་ཅི་དྲན་འདུག་ལེ་མ། དེ་དོན་རྒྱུན་དུ་དྲན་འདུག་ཤོད། དེ་དུས་ཧ་གོ་འོང་ནི་རེད། དེ་ཡག་པོ་རེད། དེ་འདྲའི་བཟོ་ནི་ག་ལེ་སྒོམ་དུ་དགོས་རེད་གསུངས་ལ། དེ་ནས་ལས་དང་པོ་བ་ཐམས་ཅད་ཀྱིས་དེ་ཁྱེད་རྣམ་པ་གིས་དགོངས་ཤོག་རེད། དམིགས་པ་ཐོང་ཐོང་དགོས་རེད་གསུངས་ལ། གཅིག་ལ་དེ་ནས་དེ་མིན་ནི་རྒྱ་འཇམ་འགྲོ་རེད་གསུངས་ནི་རེད། ཐོང་ངེ་ཐོང་ང་ཐོང་ངེ་ཐོང་ང་ཅི་རེད་བཟོ། དེ་ནས་དམིགས་པ་རྗེས་ཤུལ་རྗེས་ཤུལ་དེ་སྒོམ་གྱིན་ན་དེ་ནས་སྒོམ་ན་ལོ་རྒྱུས་འདྲ་ཡོད་ལེ་རེད་གསུངས་ལ། དེ་ནས་ད་སྒོམ་རྙིང་མ་ཐམས་ཅད་ཀྱིས་བཟོ་ལེ་ཡོང་དེ་ཅིག་སྒོམ་མ་ཡོང་དེ། དེ་ནས་དེ་འདྲའི་ཟེར་ནས་སྒོམ་གྱི་ཡིན་ན། དེ་ནས་ཕན་ལེ་རེད་གསུངས། འདི་ཚོ་མ་སྒོམ་ནས་དེ་འདྲའི་དྲ་མེད་ད་ཅི་ཤེས་དེ་རེད་གས། དེ་ནས་དུས་ཚོད་འཕྲོ་བརླག་འདྲ་རེད་ཟེར་མ་གཏོགས་དེ་ནས་སྤྲང་མོ་ཕན་ལེ་མ་དེ་སྒོམ་གི་རེད་གསུངས་ལ་རེད། དེ་ཟེར་འོང་དུས་ས་ལ། དེ་ནས་ད་དེ་སོགས་ཐམས་ཅད་དགེ་བ་ལ་འགྲོ་རེད་བསམ། སྒོམ་པར་བྱའོ། ཞེས་བྱ་བ་གསུངས་སོ།